དེ་ནས་རྒན་རྒྱལ་ཡོངས་དྲ་ལམ་ཁ་ནས་ངོ་ཤེས་པ་ནས་བཟུང་སྟེ་ངས་སྔོན་ནས་ཁྱེད་རྣམས་ལ་བཤད་ལེ་ནི་ཁོ་རང་གི་སྐྱེས་གཟུགས་མཛེས་པ་ཞིག་དང་སྐད་ངག་སྙན་པ་ཙམ་ཞིག་མ་ཟད་པ་གི་དེ་ནས་ལྷོད་ཆགས་པའི་རང་གཤིས་བརྟན་པོ་ཞིག་འདུག་ག་དེ་ལ་ངོ་མ་ཅན་གྱི་ང་ཚོ་སུ་ཞིག་ན་སྐྱེས་ཕོ་མོ་སུ་ཞིག་ནའང་ད་འགྲིག་འདུག་བསམ་རྒྱུ་གི་སེམས་ལ་དེ་ནས་སེམས་མི་ཐོག་ལས་ཀྱི་བག་ཆགས་བཟང་པོ་ཞིག་འོ་ཞིག་རེད་ཁྱེད་ཚོ་ཚང་མ་ལ། ཚང་མ་ཡང་ད་ལྟ་དེ་འདྲ་ཞིག་ཡིན་ཞེས་མི་རྣམ་པ་གི་རྒན་རྒྱལ་ཡོངས་ལ་ལྟ་ཚུལ་ཅི་འདྲ་ཞིག་ཡོད་པ་དེ་ནང་བཞིན་ཡིན་ཨ། དེ་ཡིན་དུས་དེ་ནས་ང་གི་ངོ་མ་བཤད་ན། ད་ངོ་མི་ཤེས་ཟེར་ན་དྲ་ལམ་ཁ་ནས་ངོ་ཤེས་ཤིག་ཆགས་སྲིད་ཟེར། གྲོགས་པོ་མ་རེད་ཟེར་ན་ཡང་ད་གླུ་དབྱངས་ཀྱི་ཁྲོད་ནས་གྲོགས་པོ་བཟང་པོ་ཞིག་ཏུ་གྱུར་སོང་ཟེར། དེ་ཡིན་དུས་དེ་ངོ་མ་བཤད་ན་བདེ་བདེ་ཐང་ཐང་ཞིག་འོང་དགོས་བསམ་རྒྱུ་ཞིག་ནང་ན་སེམས་ན་རེ་བ་དང་སྨོན་འདུན་ངོ་མ་འོ་ཨ་ཁྱེད་ཚོ་ཡང་འོ་རྒྱུ་རེད་ངོ་མ་བཤད་ནས། དེ་ནས་རྒན་རྒྱལ་ཡོངས་གཅིག་པུ་མ་ཡིན་ང་རང་གི་ཞི་མི་ཐམས་ཅད་ཡང་ནང་ན་ང་གི་ལམ་གྲོང་གི་མགོ་འཐེན་གི་སྒོས་ལྷག་པ་ཅན་གྱི་སྤྱི་ཚོགས་ཀྱི་བཟའ་ཚང་དེ་འཆམ་པོ་མཐུན་པོ་ཞིག་ཆགས་ནས་དེ་བཟའ་མི་སྐྱིད་པོ་བྱུང་བ་ཤོག་ཟེར་ནས་ནམ་རྒྱུན་སྨོན་ལམ་རྒྱག་དགོས་རྒྱུ་དེ་དེ་ཁ་མི། དེང་གི་ངོ་མ་སྨན་ཚང་ཡ་སེམས་གསུམ་པ་གི་གདེང་ནས་ཡིན་ནོ་གི་སྐྱིད་ནས་བཏང་གི་ཁུ་མེ་ལ་ཤེས་ངོ་མ་ཤེས་ནི། དེ་བདེན་པ་དྲང་ཡོད་སྐད་ཆ་ཡིན་ད་ལྟ་གོང་སྐད་ཆ་རུ་མ་ཤེས་ན་མ་མ་རེད། ས་ག་ཚོད་ཤེས་ཕ་བདེ་བདེ་ས་ཚ་ཧ་གོ་རེད། ད་ཡག་པོ་དྲང་མོ་ཤེས་ད་ཤེས། རྣམས། དེ་ནང་བཞིན་ཁྱོད་སྒྲོལ་མ་སྐྱབས་འགྲོ་སྒྲོལ་མ་བའི་མདུན་དུ་དགོང་ཁ་ཞི་མི་ཐོན་གྱི་མྱོང་མདུན་དུ་ཕྱིན་ཚེ་མི་ཁྱོད་ང་རྙེད་དེ་འབུ་འདུག་རུ་ཆི། ང་ཐེ་གཏོགས་ང་ཐེ་གཏོགས་བཟོ་དེ་འདྲ། ད་ཁྱོད་དོན་གྲུབ་རྒྱལ་ལ་དབུས་ལ་འགྲོ་ཧ་འདྲ་མཛད་དེ་ཁ་མ་རེད་ཤེས་འདུག་ང་འགྲོ་བ་དབུས་ལ་འགྲོ་དེ་ང་ཟེར་ནས་གླེང་གི་འདུག་ད་ནི། དངོས་གནས་དྲང་གནས་ཆེ། ངོ་མ་ཟེར་ནས་ཡ་རེད་ད་ཁྱོད་སྐད་ཆ་དེ་རྫོགས་གི་རྫོགས་གི་ད་ངེད་གཉིས་ཀ་འགྲིག་མི་འདུག་ཡ་ངས་ཆི་ཟེར་བ་ལ་བཟོ་དེ། ཁྱོད་རང་དབུས་ལ་འགྲོ་བའི་ལམ་ཁ་ནས་ཅིག་ཅིག་མི་མི་སྲིད་ཟེར་ནས་ཡེ་ཤེས་སྒྲོལ་མ་གི་དོན་གྲུབ་རྒྱལ་ལ་དབུས་ལ་འགྲོ་ཧ་ཅིག་ཁ་བརྡ་བྱེད་པ་ནང་བཞིན་དུ་ཤེས་འདུག་ཁྱོད་ཀ་ཡང་དོན་གྲུབ་རྒྱལ་ལ་ནང་བཞིན་དུ། ང་དབུས་ལ་འགྲོ་རེ་ཅིག་ང་ཟེར་ནས་གླེང་གི་སྡོད་ར། ལོ་ཞིག་གི་སོང་ལོ་ཞིག་ལ་ང་ཁ་སང་ཁོ་ཚོ་ར་ཁོ། དངོས་གནས་དྲང་གནས་རྫོགས་ལ་ཆོག་ང་ཨ་རོ་ཀྱེ། ཐད་གཏོང་ནང་ལ་ཆོག་དགོས་མ་རེད་ལ་ང་རེ་རེ་གླེང་འདུག་ང་ཤེས་མི་ཐོང་ཅིག་གི་གླེང་ཨེ་ཐེ་རྫོགས་གི་དེ་སེ། ང་ཐད་གཏོང་བཟོ་རྒྱུ་སེམས་གསོ་ནོ་མི་ཞིག་སེམས་གསོ་ད་གི་གཞན་སྣང་བ་གི་ཅིག་ལ་བཟང་བསྡད་དེ་ཞིག་ཁ་ནས་གླེང་མ་ལ་འོ་མ་མ་ལས་ཤེས་མི་ཐོང་ཅི་རེད་སེམས་གསོ་བ་གི། ཁ་ནས་གླེང་མ་ལ་འོ་རེད་ཡོང་གི་ཆོག་ཡོང་གི་སྐྱབས་འགྲོ་སྒྲོལ་མ་འདྲ་ཆོག་མདུན་དུ་ཡིན་ཚད་མི་ནི་མོ་ལྷ་རྫོགས་ཀྱི་དེ་སྒོ་ད་ལེ་རེད་གོ་གོ་ལེ། ཡིན་ཚད་མི་ནི་སྒོ་ད་ལེ་རེད་ཆེ་ཁོ་རང་འཇམ་དབྱངས་དུ་འགྲོ་ད་གནས་སྐོར་ཆུང་ཆུང་འགྲོ་ས་ནས་དེ་ནས་ཟ་བ་ལང་དུ་འགྲོ་ས་མ་ཚད་ལས་ཀྱི་ཤེས་མི་ཐོང་ཅིག་མ་ཚད་ལས་ཀྱི་ང་ཚོ་དེ་ནས་ཆེ་ཁོ་རང་དངོས་གནས་དྲང་གནས་ཆེད་དུ་ཆེ་ཁོ། ནས་བཙལ་ཆེ་ཁོ་རང་། དེ་བཞིན་ཐོལ་ཆུ། ཨོ་ཡ་ཨོ་ཡ་ཁས་ལེན་ནས་ཨ། ཉི་མ་ཐམས་ཅད་ཁྱེད་ཚོ་གི་གོ་དེ་ལས་ཚང་མོ་གི་ད་ཧེ་དགོང་མ་རེ་རེ་བཞིན་དུ་དེ་ནས་རྒན་རྒྱལ་ཡོངས་ལམ་ཁ་བདེ་བའི་སྲིད་དུ་ཟེར་ནས་རོ་སྒྲོལ་མ་ག་སྔན་ལ་སྐྱབས་འཇུག་ཞུ་འོང་པའི་སྐབས་སུ་ཁྱེད་ཚོ་གི་ཚང་མས་དགོང་མ་རེ་ན་རྒྱལ་ཡོངས་གི་མིག་མཐོང་བ་རེ་འབད་དུ་སོང་དེ་ཡང་ཚ་དགོས་ཀྱི་ཞིག་ཡིན་མ་རེད་ལས་རེད་ད་དགོང་རྒན་རྒྱལ་ཡོངས་ཁོ་རང་གི་རེ་བ་ད་ད་ད་ང་གི་ན་ཡང་ན་དགོང་མ་རེ་ལ་མིག་རེ་འབད་དུ་དགོས་དེ་ལ་ཁོ་ད་ཁྱེད་ཚོ་གོ་དེ་ལས་རེད་མི་གོ་ད་ད། མི་གོ་ཅི་དང་གྲགས་སི་ད། དེ་དེ་གི་ང་ས་ན་500་600་ན་འགྲོ་ཐ་དེ་ཚང་མ་གོ་རོགས་ཤིག་ད། གང་ཤེས་ཨ་གང་ཤེས་གང་ཤེས་དེ་འདི་ཙང་ཅ་རམ་དེ་འདི་ཙང་། ད་དོ་བུ་དེ་ཀྲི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 ་ཙང་ད། ད་དངོས་གནས་དྲང་གནས། བཀའ་དྲིན་ཆེ་ཚང་མ་སོང་བ་ལང་དུ་འགྲོ། ཡི་པེ་ཙི་ཀྲི་ཨ་ཀོ་ཡི་པེ། ཝེ་ཝེ་ཝེ། ཝེ་ཝེ་ཝེ་ཝེ། ཆི་རེད་ད་དོ་རེད་དེ་དེ་མི་དུ་མི་ར། ང་དྲ་ངོ་མ་རེད་ནི་ཚང་དེ། ཝེ་ཝེ་ཝེ། བཀའ་དྲིན་ཆེ་ཤེས་མི་ཐང་ཅི་ཚོ་ཚང་མ་གི་ཉི་མ་དུ་མ་ཙི་ནི་རུ་ཅག་ཉི་མ་ཆི་ལ་ད་ཀོ་རེ་ཕེབས་ནི་མི་ད། གང་ཤེས་ཨ་གང་ཤེས་གང་ཤེས། ཏོ་བཀའ་འགྲོ་ཡི་ཤ་ཤི་མི་རྣམ་པ་འཇམ་དབྱངས་ལའོ་ཏོ་ཁོ་རྒྱ་རོ་མཚོ་མོ་ལའོ་ཏོ་ཁོ་རྒྱ་རོ། མཚོ་མོ་ལའོ་ཏོ་ཁོ་རྒྱ་རོ་འཇམ་དབྱངས་ལའོ་ཏོ་ཁོ་རྒྱ་རོ། བཀའ་དྲིན་ཆེ་ཨ་ཤི་མི་ཐང་ཅི་ཚང་མ་གི་དོ་ཁུར་གནང་རྒྱུ་བཀའ་དྲིན་ཆེ་ཚེ་རིང་ཁ་དགེ་ཁྱེད་ཚོ་དོ་ཁུར་རྒྱུ་ལ་མིན་པ་ད་ཡིན་རྒྱུ་ཡང་དབུས་ལ་འགྲོ་ཚེ་སྙིང་བོད་རི་ཧ་གོ་ལེ་མ། དོ་ཁུར་རྒྱ་དགོང་མ་རེ་ལ་ང་སྨད་དགོང་མ་རེ་ལ་ང་ཆུང་རེ་དུ་དྲ་དོ་གོ་དུ་ཟུར་རེ་འདྲ་རྫོང་དུ་ཧང་འདྲ་དུ། དེ་རྫོང་རེ་དེར་ཟུར་རེ་དུ། ཝེ། ཝེ་ཝེ་ཝེ། ཆང་དུ་པ་ཁོ་ཡི་ཡ། ཆོག་གི་ཆོག་གི་ཆོག་གི་ལ་ཡོང་ད་ནས་ནི་རེད་ད་སྙན་པོ་དུ་མ་ཡོང་མི་ནི་རེད། ཝེ། ཝེ་ཝེ་བཀའ་དྲིན་ཆེ། གླེན་པ་རེད་ད། ཉི་ཀ་ལ་དོག་གཟིགས། སྐྱིད་པའི་བདེ་ལང་ཚེ་ར་གོ་མ་ནི་ཅི་ཡ་མ་སོ་མོ་ད་ལ་ཡེ་སོ་ཇི་ཆུང་རུ་ད་ལོ། བཀའ་དྲིན་ཆེ་པེ་རུ་ཚ་མོ། ཅ་མཚོ་མོ་དང་མིང་ཅི་ཡ་ཡ་ཡ། 感谢感谢感谢。 བཀའ་དྲིན་ཆེ་ཚང་མ། 关注你了，谢谢谢谢。ཡ་མཚོ་མོ་ཁྱོད། ད་མཚོ་མོ་ཁྱོད་ང་སྨད་བཅག་འདུག་ནི་དངོས་གནས་ང་དབུས་ལ་འགྲོ་ས་བློ་དེ་གཏོགས་ན་དེ་མི་སྲིད་ད་ཚང་ང་ཆོལ་ཕ་དེ་གཏོང་། ད་ང་ནོར་ཡོད་དོ། ད་རྗེས་ས་དེ་ལི་ཚད་མི་དྲན། ལི་ཚད་མི་དྲན་ན་གི་ནང་རྫོང་དུ་དེ་གཞན་མ་ཅིག་ཡོང་དོ། ས་པོ་ར་མི་ད། 刚刚那个唱一个嘛是。ད་རེས་རྫོང་སྐྱིད་པའི་བདེ་ལོང་རྩེ་ར་གོང་མ་རྫོང་ནས་ཡར་ཐོན་ལེ་རེད། སྐྱིད་པའི་བདེ་ལོང་རྩེ་ར་གོང་མ་ནི་ཅི་ཡང་འཇོན་དང་འཇོ་ཡང་ད་ལ་ཡེ་སུ་ཡི་ཆང་རུ་ག་ཡ་མོ་མོ་ཚོ་ཡ་མོ་མོ། ཨ་ས་པ་ལེན་དུ་གེ་ཤོག་ད་ཆོག་ཆ་ཅི་མི་འདུག་ལོང་ཙན་ད་ཡ་བཟང་འདྲི་ལ་དེ། སྐྱིད་པའི་བདེ་ལོང་རྩེ་ར་གོང་མ་ནི་ཅི་ཡང་འཇོན་དང་འཇོ་ཡང་ད་ལ་ཡེ་སུ་ཡི་ཆང་རུ་ག་ལོ། ཅི་ཡང་ན་དམ་བང་གི་ཅང་ཟིག་རེ་ཅོ་ར་མི་མ་ཆུང་ད་སོ་གི་ཆ་ཡི་ཆང་རུ་ག་ལོ། ད་ནི་ཤི་ས་མ་རེད་ཨ་ཆི་རྩེད་མོ་ཚོ། ལི་ཚ་མི་འདུག་ཁྱེད་མདོག་མི་ལོ་ཁོ་དང་རེད། ངའི་རོ་ལོ་ཨ་ཡེ་མཚོ་མོ་ཆུ་ཐུ་སེ་ཅོ་ཅོ་ཆི་མ་ནོ། ང་འགྲོ་བ་དབུས་ལ་འགྲོ་ནས་དབུས་ལ་སི་ཇོ་བོ་ཅི་འདུམ་ནས། རོ་ཆུ་དང་ང་གཉིས་ཀྱི་བརྩེ་བ་ངའི་མོ་ལ་ཡོང་ཡོང་ཅི་རྒྱ་ཡོང་། རོ་ཆུང་འདི་ཆུ་དང་སོང་ང་གཉིས་སེམས་བསམ་པ་འོ་ཆུ་སོང་འདི་འདྲ་ཡི། ངའི་རོ་ལོ་ཨ་ཡེ་མཚོ་མོ་བུ་མ་འདི་ཉི་མ་ཟླ་གཅིག་མེད། རོ་ཆུང་འདི་ཆུ་ལ་ཟླ་གཅིག་དགོས་དེ་འདི་གི་ང་ལ་ཅི་སོང་རོ། ཡང་ན་ཡང་གི་ཀ་མ་ཤི་རེ་ན་ངའི་འཇའ་ཡ་གི་གཙོ་ནས་ཆུ་ལེན་ཡོང་། ང་ཐོག་མ་དབུས་ལ་འགྲོ་ནས་དབུས་ལ་དེ་གཙུག་ལག་གི་ཁང་ནས། དྲིན་ཨ་མ་ལྷན་དུ་འགྲོ་ནས་ས་སྐོར་བ་ལན་གསུམ་ད་བརྒྱབ་ནས། རོ་ཆུང་འདི་ཆུ་དང་སོང་ང་གཉིས་དུས་མི་རིང་རྒྱ་མཚོ་ཞིག་ཡོང་། དུས་མི་རིང་རྒྱ་མཚོ་ཞིག་ཡོང་། ཡ་ལེ་ཏྲ་ལེ་ལོང་། དེ་ཧ་པག་ཆེན་འགྲོ་ལོང་། ངོ་མ་བྲོ་བ་རེད་འདི་ལོང་གི་ཤིམ་ཐང་ཅི་ལོང་གི། ཡག་པོ་ལོང་དེ་ལེ། ལོ་ཚད་ཡག་པོ་ད་ལེ། ད་སྔོན་མ་ང་དབུས་ལ་ཅི་ཁོ་རང་ཨ་མ་ཁྲིད་འདོང་དོ་གནས་སྐོར་ཆུང་ཆུང་སྒོ་སྐད་ཤེས་དེ་ལེ། ད་མི་ཤེས་ཁྱི་ཙོག་པོ་ར་འདི་དེ་ཡང་ན། ཁྱི་ཙོག་ཁྲ་ཁྱི་ཙོག་ཁྲ་དངོས་གནས་དྲང་གནས། ཨ་རོ་ཧི་ད་མི་ལེ། རྒྱལ་གོས་ཡག་པོ་ཁོ་མོ་འཆའ་བོ་རེད་མདོག་མདོག་འདྲ་ཤེས་འདྲ། ཨ་ལེ། གོས་ཚ་རེ་མེད་ན་འཆའ་རེ་རྟ་འདོ་བ་མེད་ན་ལྷོད་མ་ཟེར། ད་ལྟ་ཡག་ག་རེ་དྲག་རྒྱུ་རེད་ན། ངའི་རོ་ལོ་སྙིང་འདོད་སོང་མཚོ་མོ། ཁྱོད་ང་ལ་ལ་ཐུགས་ཁྲལ་མ་གནང་། རོ་ཆུང་འདྲིས་ཁྱོད་དང་སོང་ང་གཉིས། སེམས་ནས་བསམ་པ་ལ་འོ་ཆུ་སོང་འདི་འདྲ། ཁྱོད་ཚོ་དུས་དེ་ཡ་བའི་མཚོ་མོ། ཚོ་གཉིས་གཞན་མ་དང་དྲ་རོགས་ཡོང་དོ། ད་ཚོ་ཡག་མོ་མ་དུས་ཚོ་ཡག་མོ་དེ། དེ་རྒྱུ་གང་ལས་མ་ཡོང་དོ། ཁྱོད་ཡོད་ས་ལ་ཤ་ཡུལ་སོ་ཤ་དུ། ང་ལ་ཡོད་ས་ལ་ཤ་ཡུལ་བཟོ་ཤ་མེད། ཤ་ལ་དེ་མི་ལ་རི་ཁུལ་ཆུང་མ་སང་། སེམས་ནས་བསམ་པ་ལ་མཉམ་འགྲོ་སོ་མཉམ་འདུག་སེམས་ནས་བསམ་པ་ལ་མཉམ་འགྲོ་སོ་མཉམ་འདུག་འོ་ཡ་འོ་ཡ། འོ་ཡ་ཉང་གི་འགྲོ་ས་རུ་ཁ་ལེ་ཁྱི་ལ་ཐན་ཆི། ད་ང་། ན་རྒྱ་ཅོ་ནོ་མ་གཏོང་དེ་ཡ། དེ་ཟེར་ནི། བཀའ་དྲིན་ཆེ། ད་ལྟའི་ལ་ས་ཤ་ཚང་མ་ད་ཆོག་དབུས་ལ་འགྲོ་བ་ལེན་ཟེར་ཡང་འགྲོ་དྲ། མི་ཚ་གོ་མ་ཆེ་བས་ཤི་དེ་ལ་ཉ་ཡ་ཧོམ་ལེན་སོགས། མི་ཚ་གོ་ས་དྲ། གོ་དྲ་གོ་མོ་ས་མོ་ས་གོ་དྲ། ད་ནོ་སི། ང་བི་ཡ་ང་བི་ང་བི་དྲ་མ་ཚོ་ཆོག་ལོ་ཚ་ཡང་ན་མིན་ཕ་ཚོ་འགྲོ་ཆུ་བི་དང་ང་འདྲ་མི་རོ་ཡི་གེ་མ་བསྟན། ད་ཁྱོད་གོ་ཡོང་མི་ཤེས། ཨོ། ངོ་མ། ཧ་ལས་ཤེས་མི་ཐུབ་ཀྱི་ཨ་བོ་འདི་རང་དབུས་ལ་འགྲོ་བ་སྐྱེས་མ་གི་ཚབ་ཏུ་རེད། སྐྱེས་མ་གི་ཚབ་ཏུ། ཕོ་བཟང་པོ་འཇམ་དང་འཇམ་དབྱངས་རྟ་དཀར་པོའི་སྒང་ལ་ཆིབས་པའི་ལམ་ཁ་ཐག་རིང་པོ་ཆོད་ཀྱི་འདུག་རི་མཐོན་པོའི་སྒང་ལ་ང་འོང་ནས་སྤྲིན་དཀར་པོའི་སྒང་ནས་ཁྱོད་ལ་ལྟ་ཟེར། དེ་ནས་རྒྱུ་ནོམ་པ་གི་རྫོང་བ་ཆེ་མེད་དེ་ཁ་ནང་ལ་བཀྲ་ཤིས་ཀྱི་སྨོན་ཚིག་རེ་གི་ཁྱི་མ་འོ། དེ་ཆོ་གི་ཡ་ར་ཆེ་སོང་ནས་ཇོ་བོ་ཡིད་བཞིན་ནོར་བུ་གི་འདི་ནས་སྨོན་ལམ་ཞིག་ཐོབ་ཤོག་ད། དེ་ནས་ཨ་ནི་ག་གསོལ་འདེབས་ཅིག་ཡོད་ན་ཏན་ཏན་འགྲོ་རྒྱུ་རེད། ངོ་མ་བརྩེ་བོ་ཟེར་ཨ་སོང་ན། ཨ་ར། བཀའ་དྲིན་ཆེ། ཨ་ཤེས་མི་ཐག་ཅིག་ཨ་ཅི་ཀུ་རེ་ཡིན་ད་ཚང་མ་ཁྱེད་མ་ཉན་ན་ཡོད་ཀྱ། ད་ནི་ངོ་མ་རྫོགས་རེད་ཁོ་ཀོ་རི་ཀོ་རི་ཀ་རེ། ཞེ་མཐུན་པའི་མཚོ་མོ། ཆུ་མ་བདེ་ཉི་མ་ཅི་མེད། ཨ་ཅི་ངའི་རི་མོ་ཚ་དེ་རེད། དོན་གྲུབ་རྒྱལ་ལགས་ནང་ནས་མེ་སྨན་ཐང་ཚེ་སྐྱིད་ནང་། དེ་ནང་ཡང་རྒྱས་པ་མི་སྲིད། ད་འགའ་ལེ་ལེ་མེ་ད་ཤི་མི་སེམས་ཆུ་ལོང་ནི་ཨེ་ངོ་ལུག་ད་དགོང་ང་ཤེས་མི་རེད། ད་དགོང་ནས་རེད། དགེ་ལམ་ནས་ད་དགོང་གཏམ་རྒྱུད་ཤིག་བཤད་རོགས་ཟེར་རེ་བ་ཞིག་ཞུས་སོང་། དེ་འདི་ང་གི་ད་དགོང་སྤྱི་བཏང་བརྩེ་དུང་གི་གཏམ་རྒྱུད་ཤིག་གྲ་སྒྲིག་བཟོས་ཡོད་དེ། དེ་ནས་ཨ་བོ་འཇམ་དབྱངས་དབུས་ལ་འགྲོ་བ་སྨོན་ལམ་འདྲ་རྒྱག་གླུ་དབྱངས་འདྲ་ལེན་དགོས་རྒྱུ་བསམ། གཏམ་རྒྱུད་ཤིག་ཁང་སོང་མ་རེད་ཡ། ད་ཁྱོད་གཏམ་རྒྱུད་ཞུ། ད་ངོ་མ་གཏམ་རྒྱུད་ཞུ། དངོས་གནས་ཞུ། ང་འོང་སྤྱི་བཏང་གི་ད་ཕ་ཅེ་ཐད་གཏོང་འཇོག་པ་འདོད་པ་སྒོ་ད་རེད། སང་ཉིན་སང་ཉིན་སྔ་སེ་སྐྲག་མི་འགྲོ་དགོས་པི་ཙེ་མ་ཉིན་ད་ད་རེད་མ་ཤ། དུས་ཚོད་ཏག་ཏག་འགྲོ། དུས་ཚོད་5་པ་ས་གཏོང་ཆོག་འགོ་མ་ནས། དགོས་ཀྱི་རེད་ང་། ཆུ་ཚོད་10་མ་རེད་པ་ཉིན་དགོས་དེ་ད་ངས་ང་འདྲ་ཅི་དེ་སང་དོ། ཨོ་ཨ་སི་དངོས་གནས་དྲང་གནས་ད་5་པ། ཅི་ནས་མེད་ཞིག་ཁྱེད་ར། ཨོ་ཡ་མཚོ་མོ་དེ་ང་ན་ལ་སྐོར་ར་འགྲོ་གནས་སྐོར་ཆུན་གྱི་བས་སི་རྫས་སི་ཐོང་ཐོང་ཤི་མ་གྲྭ་བ་གི་ལོ་འགའ་ནས་ཐད་གཏོང་བཟོ་ཡ་འདྲ་ད་འདྲ་གོ་ཀ་ར་མ་གོ་ནས་ཆོག་དགོ་མ་རེད་ལ་ང་གི་མེ་རེད་ཆོག་ཤ་ཤ་ཤ་ཁོ་ཐད་གཏོང་ནང་ལ་བུའོ། བདེ་མོ་འདོང་ལི་སྐལ་སྒྲོལ་མ་འདོང་ལི་སྐལ། ད་སང་ཉིན་ནི་འགྲོ་དེ་མེད་ལེ་རེད། ད་སང་ཉིན་སང་དགོང་དུ་ཕ་ཅེ་ནང་དགོང་གི་ང་ཐད་གཏོང་འོ་རྒྱུ་རེད། སང་ཉིན་ལྷ་སར་བཙལ་ཐུབ་ཀྱི་མ་རེད། ལམ་ཁ་འདུག་ཀྱི་འདྲ་དེ་ནང་ཉིན་གཞེས་ཉིན་ལྷ་སར་ལྷ་འགྲོ་འདྲ། དེ་ནས་ཨ་འགྲོ་འགྲོ་དུ་སྐོར་ར་འགྲོ་ས་ལ་ཕ་ཅེ་དེ་ནས་དཀའ་ལས་མཐོང་རྒྱུ་རེད། དེ་ཕ་ཅེ་ཐད་གཏོང་བཟོ་རྒྱུ་དེ་གི་ཉུང་ཉུང་འདྲ་སོ་ད་རེ་ཡོང་རྒྱུ་རེད་ད། ཨ་རེད། ཞི་མི་ཐམས་ཅད་ལ་ཟླ་གོ་ཅེ་ང་ཁེར་ཙམ་མ་ད། ཉ། ཨ་ནི་མཚོ་མོ་དོ་དགོང་གནས་སྐལ་བདེ་མོ། གོ་མ་ཧྲེ་ན་རྩ་ཤེས་ཚུལ་ཡང་ད་ཟེར། ཡ་དེ་ནི་དོ་དགོང་གནས་སྐལ་བདེ་མོ། ཡ་ཡ། ཡ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་གཏོང་འགྲོ། རེ་རྫོང་འདི་ཆི་དགའ་མོ་མི་རེ་ཚེ་ལེ། ཨ་ཧ། ཨ་ཉི་པ་ཡོ་ཁུ་ལ་སི། དེ་མ་རེད་ཞེས་མི་ཐང་ཆི། ཨོ་ཚ་ལེན་འདི་བྱེད་སའི་ས་འདི་ང་ངོ་སེ་ཨ་འདྲི་དེ་ནི། དེ་ཚེ་ར་ག་ཆེ་མ་རེད་ཡ། ཨོ་ཡ་མཚོ་མོ་དེ་ད་དོ་དགོང་དུ་འགྲོ་ཨེ། ཁྱོད་ཨོ་ཡ་གཏོང་རྒྱུ་གཏོང་རྒྱུ་འདྲ། ཡ་བཀྲ་ཤིས། ཉ་ཤི་མི་རྣམ་པ། ད་ཕ་ཆེ་ཉིན་ཆེན་ནི་འདྲ་པོ་འདྲ་རིང་གི་དྲིན་དུ་རོ་ང་གི་དྲིན་ནི་དངོས་གནས་དྲང་གནས་རེད། ད་ངས་ཟིག་གི་ད་ལྟ་ཨ་ན་ཤི་མི་རྣམ་པ་གང་བོ། ཆུ་བོ་འདྲ་རྫུན་དྲང་ང་ལ་སོ་གི་ལི་མེད་འཇོག་གི་སི་ཆེ་གི། འཇོན་ད་ལྷ་ཅིག་པེ། པེ། ད་ཁོང་གིས་མོ་ཧོ་དེ་གླེང་འདུག་ཤི་ད་མ་གླེང་ནི་མོ་ལོ་དོ་དངོས་གནས་དྲང་གནས་ཀྱི་མ་གླེང་ནི་མོ་ལོ་དོ་ད་སེ་ཉིད་ཆེ་བའི་ལ་ཨེ་རོང་ཙ་དེ། དངོས་གནས་དྲང་གནས་སེ་ཉིད་ཆེ་བའི་ཤུ་ཨེ་ཤི་མི་ཐང་ཅི་ལ་བྲིས། ཆུ་ཚོད་11་རུ་རེད་མིན་གོ་གི། ང་སང་ཉིན་སྔ་ལོ་བའི་འགྲོ་དགོས་ཁོ་སང་ཉིན་ཕ་ཡུལ་ན་ཆུང་ཁོ་ཨ་མ་རོ་ཁོ། འཇོན་ད་ལྷ་ཅིག་ག་ན་འུ་ད་ཡ། ཆུ་ནི་ཡོད་གི། དེ་ཚོ་ང་སང་ཉིན་དུ་ནི་ཡ། དུ་ནི་ཡ་འོང་གི་མ་རེད། དེ་ལ་ཧར་དུ་གི་ཆུ་འགོ་ཐེ་རེ་ཡ་འགྲོ་གི་ར་གི་ཆེ་རེ་ལེ། ཡ་དགོ་ཡ་ཡ། ངས་ཆུ་འགོ་ཐེ་པོ་ན་གི་ཆོ་དགོ་འདུག་ད་ཀ་ཞིག་བཟོ། ཆེ་ལེ་ད་ཀ་བཟོ་ནི་ང་མ་དགའ་འགྲོ་ཡོད་སི་གོ་སི་ཆུ། དེ་ངས་སོ་ནོ་གུ་ར་ལེ་གི་ཡ། ཆུ་ཚོད་དུ་ཅི། པོ་ཅེ་རེ་ད་ད་ཀ་ལྷ་མཚོ་འོ་ད། དེ་ད་ཙེ་དེ་ཕེ། ཁ་ངོ་དཀར་པོ་རེད་ཡོད་ལེ་མ་རེད་སོ་ཚང་མ་དཀར་པོ་རེད་ཚ་ད་ཨ་མ་མ་མ། ལྷ་མཚོ་རེད་ཚར་རེད་ཁྱེད་ཚོ་ཕ་ཁྱེད་སེར་པོ་རེད་དེ་དང་། ཁྱེད་ཚོ་དེ་ནོ་ང་ཕ་ཁ་ཕི་སོན་རེད་དེ་ད་ལ། ཁ་ཕི་སོན། ང་ཁྱེད་ཚོ་ལ་ཚེ་རེ་ཚེ་འདི་ག་ལ་བུ། འདོ་སོང་འདི་ཁྱེད་ཡིན་སྣ་ཚོགས། མོ་ཤིང་ལིང་། འདོ་ཁུ་ན་ཤེས་སྣ་ཚོགས་རྩམ་པ་ཞུ་རྒྱུ་ཡིན་ཟེར་ངས་ཁྱོད་ཕ་འདྲ་ཤེས་རྩམ་པ་ཞུ་རྒྱུ། འདོ་སི་ཧ་ཀྲང་བཟོ་ཚ་བུ་ན་ལོ་མ་ཅ་རི་ཀོན་ཀྲང་ནོ་ཀྲོང་ཀྲོང་སིན་ཟི་ད་དེ་རིང་བཟོ་མེད། འདོ་སོ་ཧ་ཤ་རི་པེ་ཙི་ག་གི་འདུག 自然是最好看的。 མཚོ་མོ་ཤི། 你皮肤好好哦，对吧？他做的皮肤特别好。 དངོས་གནས་དྲང་གནས། ཨ་ཉོ་ཆུང་ཆུང་མ་ཟླ་བ་བཞི་ལྔ་ས་皮肤དེ་ཡང་། 谢谢，哎呦。 ཨ་ཡོ། གོང་དྲག་པ་དེ། གོང་དྲག་པ་དེ་ཁོ་རྫོང་ནང་རེད་མ་མ་ཀི་ནང་ན་ཁྱེད་ལྷ་མཚོ་མོ་དྲག་འདུག་ལ་ཆི། ང་ཅི་ང་ནང་དུ་ཁྲིད་དེ་རེད་དེ་གོང་དྲག་ཆོ་ལ་ཕ་ཅི་ལྷ་མཚོ་རེད་འདུག་ནི་ཡིན་ཙམ། ཨ་ཤ། ཨ་རང་གི། དེ་ནི་ཁོ་གི། དེ། དེ་ནི་ཡ་ད་ཁོ། འོ་རྒྱ་གང་རེད་ཟེར་སེམས་འདོག་གི་རེད་ད། ཡ་སྐམ་པས། 你好，你好，阿祖。 欢迎藏族姑娘，谢谢关注，没点赞的点点赞。 ཡ་ཁོ་གི་ད་ཁྱེད་ཀྱི་རྩིས་ད་ང་ཉིན་བྱས། སོ་ཉི་ང་ལོང་གི་ད་གི། ང་ལོང་དགོང་ཆུ་ཚོད་5་པ་ས་གོང་ཆོག་ལེ། དེ་ཉིན་བྱས་ནི་དགའ་རེད་ལེ། དེ་དེ་གི་ཉིན་ནས་ད་དེ་ང་ལ་ང་གོང་དུ་བཙན་འགྲོ་དུ་ངས་ཁྱེད་ཀྱི་སྨོན་ལམ་རྒྱག་འོང་། དཔལ་སྒྲོན་མཛད་ལེན་དང་ལྷ་མཚོ་མཛད་ལེན་དང་ལྷ་སྐྱིད་མཛད་ལེན་དང་ཁྲི་མཚོ་མཛད་ལེན་དང་། ཚང་མ་ཡོད་མ་མ་འོངས་པ་ལ། ཤང་ཤང་རེ་རེ་ལེ། ལུས་པོ་ཤང་ཤང་འདྲ་རུ་ད་གི་ཡ་མོ་དེ་འདྲ་ཉིན་མ་རྒྱུ་དེ་གི། དེ་དེ་དེ་གི་ཡ་མོ་དེ་འདྲ་ང་རེ་ཅུ་རེ་ས་ཉིན་དེ་རེ། ཨོ་ཨ་ཏའོ། ཨོ་ཡ་ཨོ་ཡ། ང་ལ་ཆ་ཞིག་དེ་ཁ་ལ་ཡོད་ཚུམ་པ་ཡི་གི་ས་ཡ་ཁྲོ། ཆེ་སེའོ། མུ་ལ་ལ་ཅིག་གི་ས་ཡ་ཁྲོ་ང་། མུ་ལ་ལ་ཅིག་གི་ས་ཡ། ཨ་ར་གི་ནང་མོ་གེ་ཏོ་གྲང་མོ་རེད་དངོས་གནས་དྲང་གནས། ང་ཤི་ལི་ད་ཅི་ཅིའུ་མི་འགའ་དེ་གི་སོ་ཉི་མུ་ལ་ལ་ཡོད་བཟོ་རུ་ཅི། ཨོ་ད་ཤེས་ཏེ། ཡ་སུ་ཡ་ཡ་ཡ། ཨ་རུ། དགའ་ཏོ་མི་ང་ད་ནུ་མོ་ལ་ཅའོ། འཇོན་ན་ལྷ་སྐྱིད་ནས་ནི་ཁྲི་ལི་པི་ཙེ་སེ་ཆོང་འགྲོ་རོགས་ཅི་ཚོ་སྨོན་ལམ་རྒྱག་དགོས་གི་རེད་ད་འོ། མ་ད་ཙེ། ཁྲི། ཆི་ཚོ་ལ་གི་ཡའོ། ང་དང་སང་ཚ་ཅི། དང་སང་ཚ་ཅི། ཨེ་ཧོ་མ་ད། ཡ་དེ་ན་ཁྱེད་གོང་འགྲོ་ཞིག་ད་ལེ་དངོས་གནས་དྲང་གནས་དང་ང་དུ་ཙའི་བཀྲ་ཤིས་ཆོས་འཕེལ་དུ་གཉིས། དེ་ཁ་དང་སང་ཅི་དུ་ལྔ། ཨོ། ཡ་ཨ་ཅག་ཅག་ཡོད། བཀྲ་ཤིས་བདེ་ལེགས། ཡ་ཡིན་རེད་བཀྲ་ཤིས་བདེ་ལེགས་ཅི་རེད། དངོས་གནས་ག་རེ་དེའུ། ག་ནོ། ད་རེས་ཕ་ཡུལ་ལོ། ཉ། དེ་ནས་ཨའོ་ཁྱེད་ཀྱི་ཆུ། ང་རྒྱ་ནག་ལོ། ཨོ་ཡ། དེ་ནས་བདེ་མོ་འཚམ་པོ་ཨེ། བདེ་མོ་ཨེ་བདེ་མོ་ཨེ། ང་གཉིས་སྐད་འཕྲིན་རེད་འུ་ཡིན་ག་ལ་ཆེ་ངེད་གཉིས་མ་རེད། སྐད་འཕྲིན་འོ་ས་འུ་ཡ་འོ་ས་འུ། ང་ལ་དོ་དེ་བཙལ་ཉོ་དུ་ང་གི་བོད་ཡིག་རྒྱག་གི་ལ་དགའ་བ་ཚེ་རིང་བཙལ་ང་ག་ན་ཁ་གྲོགས་པོ་དོ་ན་རོ། ཨོ་ཡ་བོ་ཨོ་ཡོ་ཡོ་ཡོ་ཨོ། དེ་ནས། དེ་ནས། ད་ཚེ་རིང་ཡིད་འགྲོ་ང་གཉིས་ལོངས་སྤྱོད་བཙལ་ལ་སྤོང་ཆུང་གཉིས་འདུ་ར་འོ་དེ་ང་གཉིས་ཚའོ་བཙལ་ལ་ཡར་འགོ་གཉིས་ཁྱོད་ར་འོ་དེ་ཚེ་རིང་གི་ཅེ་ང་གཉིས་འགྲིག་གི་མེད་དུ་འགྲོ། དེ་ནས་མར་ད་ད་ཆེ་ཡ་དེ་གི་བཙལ་རྫུས་ར། ད་རྫོང་གི་མི་འོ་ད་རྗེ་མོ། ད་ད་ཆེ་ཡ་དེ་སེ་རྫུས་ར་ཡ་མོ་དེ་ཆེ་ས་དེ་ནས་སེ་རྫུས་ར་ཆོག་ཆེ་ས་དེ་ནས་རྫོང་ནར་དུ་འགྲོ། ད་འོ་ད་རྗེ་མོ་ཁྲོ་བ་ཚོ་ལ་ནི་ཚོ་དེ་ན་ཅག་དྲ་ཉིན་ད་ད་ཁྲོ་བ་ཚོ་ནི་གོ་རེ་དུ་ཆེ་ས་དེ་ནས་སེ་རྫུས་རྫུས་ར་དུ་ད། ལབ་ར་ཚོ་ད་མི་ཙེ་རི་ཐིའོ་ཡ་ཚོ་བ། ཡ་ད་ཚོ། ད་ཚོ། ད་ཚོ་ཚོ་གི། ད་ཁྱོད་ང་ལ་རྫུས་ནས་རྫུས་རྫུས་ད་ད་ཚོ་ཁྲི་ཤོག་ངེས་པར་རྫོང་། ཨོ་ཡ། ད་ཚོ་ཚོ། 现在在哪里？现在你的心里。 ད་བཀྲ་ཤིས་བར་དུ་དེ་ཆོག་བཀྲ་ཤིས་བར་དུ་དེ་ཉན་ས་མི་འདུག་བླ་མ་མོ་ཤོད་དགོས་ནས་ཁྱེད་ཁྲི་ལ་ཡག་གི་རྫོགས་ཡིན། ད་བཀྲ་ཤིས་བ་མོ་ཡིན་མེད་ཆོག་གླུ་ས་ལོང་དགོས་གི་ཁ་ཡི་ལ། གླུ་ས་ལེན་དགོས་ལེ། གླུ་བ་དེར་འཇམ་དབྱངས་ཐུག་དང་ངས་གླུ་ལེན་ཤེས་མ་དེ་དེ་རིང་པོ་འཇམ་དབྱངས་ཀྱི་ཤེས་ལེ་གླུ་ལེན་ཤེས་ལེ་རེད་ང་གི། རྫ་ལ་མི་ཁ་རོག་ལ་དང་འདྲ་ལོང་དགོས་ཆོག་ཆོག་གླུ་དང་མི་འགྱུར། ཡ་ཨ་ཀྱེ་ཚེ་རིང་ཡིད་འགྲོ། སྡུག་ལི་ལེན་མ་བ། དཔོན་འཇམ་དབྱངས། ཚེ་རིང་ཡིད་འགྲོ་མོ་ལ་བོད་ཀྱི་ད་བརྩེ་དུང་གི་སྐོར་དེ་ནི་གླུ་ལོང་གི་ད་ངས་ཀྱི་ང་ཆེ་ཁུ་མ་རེད་དེ་ང་ཚོ་གི་ད་ཁམས་པ་གི་གླུ་ཤག་གི་དེ་ནི་ངས་བཙན་རྫོང་མ་ནི། རེད་རེད་རེད། ངས་མོ་ལ་ད་རིང་ནི་མཛད་ངོ་གཉིས་ལོ་ཁྱེད་ནི་ངོ་ཁྱེད་ནི་མི་ལོ་མང་པོ་ཡིན་མིང་ཐག་ཤེས་ནི་མི་ལོ་མང་པོ་ཡིན་ཏེ། ཁྱོད་རྟ་རྒྱ་མཐོ་མོ་རབ་གྲོགས་མོ་མཛད་ནས་ར། ཁ་པ་ཁོ་ཡོད་ཀྱི་མི་ལ་བརྟེན་ཏེ་མཛད་ནས་ར། ཚིག་པོ་བསམ་དང་ང་ལ་བརྟེན་གི་མཛད་ནས་ར། ཁྱོད་ཡོད་ཀྱི་མི་ལ་བརྟེན་ནི་མི་ལོ་བསམ་པ་བརྟེན་ནི་མ་བརྟེན་མི་མཛད་ང་ར་ངས་ཀྱང་ལ། ཨ་ཆེ་དགའ་མ་གྲངས་འཛིན་མ་རྫོགས་ཟེར་ལེ། ཨོ་ཤོ་ཤོ་ཛི་སི་མ་ཡ་ན་ཆེ་ཁེ་མ་ཁོ་ནོང་ཚུ་མི་རྫོགས་ཟེར་ལེ། ཡ། ཉི་མ་ཏོག་གི་ལོ་ཡག་མོ་ཀེར་ཤི་རུ་ཏུ་འདུག་འདྲ་ཡོད་ཐ་ར་པ་ག་ནོ་རྒྱ་ཡོད། ཨོ་ཡ་འོ། ཙོང་ག་དེ་ག་དེ་ཚེ་རིང་ཡིད་འགྲོ། ངས་ཁྱོད་ལ་མཛད་འོ་ལེ། ང་འོ་ས་རི་ནས་ལྟ་དེ་རེད་རོ་འོ་ས་རྒྱབ་རེ་རན་འདུག་མཛད་ལ་ན་ཁྱོད། འོ་ས་ནས་སི་ལ་ལི་ཤ་དེ་སྒོ་མེད་ལ་ཁྱོད་གི་ལི་ཤི་ར་ལེ་འདུག་རང་གི་མོའི་རྩི་རྗེས་ཀྱི་ལྟོ་གས་ཀྱི་ཁྲ་རོག་ཅི་ཅི་རེད་ཁ་མེད་དེ་ལྟོ་མོ་མང་རྒྱུ་རེད་དེ་ཡོད་མེད་དེ་ཡོད་ལྷག་ག་ལྟོ་བ་ཡིན་ཙང་། ཨོ་རེད་ཨ་ཀྱི་ཚེ་རིང་གི་མ་ཁྱོད། ཁྱོད་རང་མགོ་མཐོང་འདུག་ཁྱོད་ལ་ད་སེམས་ཁ་བཙུགས་འདུག་ང་ལ་མི་ཁྱི་མགོ་དྲུག་འདུག་ཁྱོད་ལ་ད་ཅག་ཅི་ལི་འདུག་ང་ལ་མི་རྫོང་ཡི་དགོས་མ་ནི། ལ་ཀ་ཀ་རི་ཕ་ནང་ལ་རོ་ཀ་ཀ་ཀ་ཅི་འདྲ་ར་དེ་ལ་མ་འགྲོ་ལ་ཁྱོད་རི་དོང་འདྲ་འགྲོ་ཉེན་མེད་ཙའོ། ད་མོ་ལ་མོ་ལ་དེ་ད་ངས་ད་ངས་མོ་ལ་འུ་རྫོང་དགོས་རེད། ད་མོར་ཚེ་ཤོག་གོ་ངས་ཨ་ཕ་ལ་ལས་རྒྱག་དགོས་ལོ། དེ་ད་དགའ་བ་དེ་དེ་ཤི་ཉོ་ལོ། ཉོ་ལོ་ར་ད་གོ། ད་ལ་ཀོ་མི་ཤི་ཚེ་ར། ཨ་ཡ་ཁྱོད་ད་ར་ལ་ཚེ་ལས་ཚར་གྱི་ར། ཚེ་རིང་ཡིད་འགྲོ། ང་དགའ་གི་རྟ་ལ་དགའ་ལེ་རྟ་འདར་རིན་འདི་ད་དགའ་ལེ་མེད་དགའ་གི་རོ་ལ་དགའ་ལེ་རོ་རྒྱ་ཆེ་མ་གི་འདི་ལ་མེད་ཚོ་སི་ར་ངེ། རོ་འགྲོ་གི་འོ་ན་དགའ་ས་ད་དེ་ཡག་ཉེ་མེད་གང་ད་རྟ་རྒྱུག་གི་འོ་ན།